ཐུགས་རྗེ་གནང་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས། ང་ཚོའི་ལས་རིམ་གཟིགས་མཁན་དང་གཞིས་བྱེས་བོད་མི་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཏུ་ཆིབས་བསྒྱུར་ཞབས་སོར་འཁོད་དེ། ཅེཀ་སྤྱི་མཐུན་རྒྱལ་ཁབ་དང་སྦེལ་ཇམ་རྒྱལ་ཁབ་ཀྱི་སྲིད་བློན་རྣམ་པ་གཉིས་དང་མཇལ་འཕྲད་གནང་བ་མ་ཟད། ཡུ་རོབ་ཀྱི་གྲོས་ཚོགས་སུ་གསུང་བཤད་གནང་བའི་སྐོར་དང་། དེ་བཞིན་ཨ་རི་དང་རྒྱ་གར། ཐའི་ལེན། རྒྱ་ནག་སོགས་ཀྱི་གནས་ཚུལ་ཡོད། ལས་རིམ་རིམ་པས་གསན་རོགས་གནང་། རྒྱ་ནག་གཞུང་གིས་འཛམ་གླིང་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཚེ། འབྲེལ་ཡོད་རྒྱལ་ཁབ་དང་རྒྱ་ནག་བར་གྱི་འབྲེལ་བ་བཟང་པོར་གནོད་སྐྱོན་ཡོང་རྒྱུའི་ཉེན་བརྡ་གཏང་རྒྱུ་ནི་བརྗོད་མི་དགོས་པའི་གནས་ཚུལ་ཞིག་ཆགས་པའི་ཁར། གཟའ་འཁོར་འདིའི་ནང་ཡུ་རོབ་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་དང་སྦེལ་ཇམ་གྱི་སྲིད་བློན་རྣམ་གཉིས་ཀྱིས་༸གོང་ས་མཆོག་དང་མཇལ་འཕྲད་ཞུས་ཡོད་པ་མ་ཟད། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཚོགས་ཀྱི་ཚང་འཛོམས་ཆེན་པོར་༸གོང་ས་མཆོག་གསུང་བཤད་གནང་བར་གདན་འདྲེན་ཞུས་འདུག། སྐུ་སྲུང་གི་གྲ་སྒྲིག་གཟབ་རྒྱས་དང་བཅས་རེས་གཟའ་ལྷག་པའི་ཉིན་སྦེལ་ཇམ་དུ་རྒྱལ་ཁབ་དེའི་སྲིད་བློན་ཨིབས་ལ་ཊམ་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྲིད་བློན་གྱི་ཕོ་བྲང་རང་དུ་མཇལ་འཕྲད་གནང་འདུག། ༸གོང་ས་མཆོག་ཆོས་ལུགས་ཀྱི་དབུ་ཁྲིད་ཡིན་པའི་ཐོག་མཇལ་འཕྲད་གནང་བ་དེ་སྐར་མ་25ཙམ་གྱི་རིང་བྱུང་ཡོད་པ་དང་། དེ་ནི་རྒྱ་ནག་གི་ཧྥ་རན་སི་གི་སྲིད་འཛིན་ནི་ཁོ་ལ་སར་ཀོ་ཛིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སང་ཉིན་མཇལ་འཕྲད་གནང་རྒྱུའི་སྟེང་དཔལ་འབྱོར་སོགས་ཀྱི་གྱོང་གུད་ཡོང་བ་བྱ་རྒྱུའི་ཉེན་བརྡ་རབ་དང་རིམ་པ་བཏང་བའི་རྗེས་ལ་བྱུང་འདུག། རྒྱ་ནག་གཞུང་གིས་ངོ་རྒོལ་མཚོན་ཆེད་དུ་སྔོན་མ་བྱས་ན་ཕྱི་ཚེས་1ཉིན་འཚོགས་རྒྱུའི་རྒྱ་ནག་གི་ཡུ་རོབ་མཉམ་འབྲེལ་དང་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུ་དེར་ཕྱིར་འཐེན་བྱས་ཡོད་པ་རེད། རྒྱ་ནག་གཞུང་གི་མགྲིན་ཚབ་པ་ལིའུ་ཅན་ཁྲའོ་གིས་རྒྱ་ནག་ཡུ་རོབ་མཉམ་འབྲེལ་དང་ཧྥ་རན་སི་ལྷན་དུ་མཐུན་འགྱུར་འབྲེལ་བ་མུ་མཐུད་སྐྱོང་འདོད་ཡོད་ཀྱང་། མུ་མཐུད་མ་མཐུད་དེ་ཧྥ་རན་སི་གི་སྲིད་འཛིན་གྱི་བྱ་གཞག་ལ་རག་ལས་རྒྱུ་རེད་ཞེས་རེས་གཟའ་མིག་དམར་ཉིན་བརྗོད་འདུག། རྒྱ་ནག་གི་འགལ་ཟླའི་ཉེན་བརྡ་རབ་དང་རིམ་པ་བྱུང་བཞིན་དུ། རེས་གཟའ་ཕུར་བུའི་ཉིན་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་དུ་ཡུ་རོབ་གྲོས་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་ཀྱི་ཚང་འཛོམས་སུ་གསུང་བཤད་གནང་བར་དགའ་བསུ་ཆེན་པོས་གདན་འདྲེན་ཞུས་འདུག། གྲོས་ཚོགས་སུ་༸གོང་ས་མཆོག་གིས་བཀའ་སློབ་ཀྱི་ཐོག་མར་ས་ཕྱོགས་གང་སར་ཕེབས་ཀྱང་ཐོག་མ་དེར་སེམས་བཟང་པོ་སོགས་ཀྱི་མི་ཆོས་ཀྱི་ཡོན་ཏན་སྤེལ་རྒྱུ་ནི་གོང་དུ་བཀུར་གནང་གིན་ཡོད་པ་དང་། དེ་ནས་ཆོས་ལུགས་བར་འཆམ་མཐུན་སྤེལ་རྒྱུ་དང་། དེ་ནས་བོད་ཀྱི་གནད་དོན་དེ་ངོས་ལ་དམིགས་བསལ་གྱི་ཐུགས་ཁུར་དང་འགན་ཡོད་པ་ཞིག་ཡིན། བོད་ཀྱི་ལོ་རྒྱུས་ནང་གི་དཀའ་ཚེགས་ཆེ་བའི་དུས་ཡུན་འདིའི་སྐབས་བོད་མི་ཚོས་ངར་རེ་བ་དང་ཡིད་ཆེས་བཞག་ཡོད་པས། བོད་མིའི་བདེན་དོན་དེ་ངའི་ཀུན་སློང་ནང་རྒྱུན་མི་ཆད་པར་ཡོད་པ་དང་། ང་ནི་བཙན་བྱོལ་དུ་བོད་མིའི་མགྲིན་ཚབ་པ་རང་དབང་ལྡན་པ་ཞིག་ལ་བརྩི་གི་ཡོད་ཞེས་གསུངས་འདུག། Some Chinese officials that our རྒྱ་མིའི་ལས་བྱེད་པ་འགའ་ཤས་ཀྱིས་ང་ཚོའི་འབད་བརྩོན་དེ་ཁ་བྲལ་ལས་འགུལ་ལ་བརྩི་གི། དོན་དངོས་ལ་དེ་འདྲ་མ་རེད། ཁོང་ཚོས་རྦད་ནོར་བསྡད་ཡོད་རེད། ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲིག་འཛུགས་ནང་ལོགས་ལ་ང་རང་ཚོའི་ཁེ་ཕན་གྱི་ཆེད་དུ་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་པ་ཚང་མས་ཤེས་ཀྱི་ཡོད་རེད། བོད་ནི་སེམས་ཁམས་རིག་པ་དང་ཆོས་ཕྱོགས་ཐོག་ནས་ཡར་ཐོན་ཅན་ཞིག་ཡིན་པ་གང་ཞིག་ལ། ཕྱི་དངོས་པོའི་ཐོག་ནས་རྗེས་ལུས་ཐེབས་པ་ཡིན་སྟབས། བོད་མི་ཚང་མས་དེང་རབས་ཅན་གྱི་བོད་ཞིག་འདོད་ཀྱི་ཡོད་པ་དང་། ཕྱི་དངོས་པོའི་ཡར་རྒྱས་ཐད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་གནས་ན་ང་ཚོར་ཁེ་ཕན་ཡོད་རེད། བྱས་ཙང་ང་ཚོའི་ལངས་ཕྱོགས་ནི་ཁ་བྲལ་ལས་འགུལ་མིན་པ་གསལ་པོ་བཟོ་འདོད་བྱུང་། ཉེ་དུས་བོད་མིའི་ཚོགས་ཆེན་སྐོར་ཡང་གསུང་བཤད་གནང་སྟེ། རྒྱ་ནག་གཞུང་གིས་ང་ཚོའི་ལམ་འདོད་དེར་མཐུན་པའི་ལན་འདེབས་མ་གནང་བས། བོད་མི་ཚོར་རྒྱ་ནག་གཞུང་ལ་ཕན་ཚུན་གཉིས་ཀར་འགྲིག་ངེས་ཀྱི་ཐབས་ལམ་བཙལ་འདོད་མེད་པའི་དོགས་པ་ཡོད་པ་གཏན་འབེབས་བྱས་ཡོད་པ་དང་། འཛམ་གླིང་གི་ས་ཕྱོགས་གང་ས་ནས་བོད་མིའི་འཐུས་མི་དང་འགོ་ཁྲིད་600ལྷག་དང་། བོད་ནང་གི་བོད་མི་ཁག་གི་དགོངས་པ་དང་དགོངས་འཆར་བཏོན་པ་རྣམས་ལ་སློབ་སྦྱོང་རྟོག་ཞིབ་གནང་རྒྱུ་ཡིན་གསུངས་འདུག། རེས་གཟའ་ལྷག་པའི་ཉིན་བོད་ཀྱི་གཏམ་དཔེ་ཁག་དཔེར་བཟུང་སྟེ། འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་མི་མང་གི་ཕུགས་ཆེད་དུ་ཁ་སང་ལམ་བདེའི་འབྲེལ་ལམ་ཡོང་བར་ཡུ་རོབ་ཀྱིས་རྒྱ་ནག་གཞུང་དགའ་པོ་བཟོ་ཐབས་ཁོ་ནར་བརྩོན་པ་མ་གནང་བའི་རེ་སྐུལ་ཞལ་བཟང་གནང་འདུག། ཡང་རེས་གཟའ་ཕུར་བུའི་ཉིན་ཡུ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་གིས་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་དང་། བོད་མིའི་དབུ་ཁྲིད་ཡིད་བཞིན་ནོར་བུ་མཆོག་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཆུ་ཚོད་24འི་རིང་ཟས་བཅད་ངོ་རྒོལ་ལ་ཞུགས་འདུག། དབྱིན་ཡུལ་ནས་ཡིན་པའི་གྲོས་ཚོགས་ཀྱི་མཐོ་རིམ་འཐུས་མི་ཨེཌ་ཝརཌ་མེག་མི་ལན་སྐོཊ་གིས། བོད་དང་རྒྱ་ནག་ནི་རྦད་ཁོ་རང་ཐ་དད་ཡིན་པའི་རྒྱལ་ཁབ་གཉིས་ཡིན་པས། ༸གོང་ས་མཆོག་གིས་བོད་ཀྱི་རང་བཙན་གཙང་མ་རྩོད་དགོས་རེད་ཞེས་༸གོང་ས་མཆོག་ལ་གུས་འདུད་ཞུས་ཏེ་གསར་འགོད་ལ་གསུངས་འདུག། ཡུ་རོབ་སྤྱི་མཐུན་གྱི་ཚོགས་གཙོ་ཧན་སི་ཀར་པོ་ཊི་རིང་གིས་༸གོང་ས་མཆོག་གི་འཚེ་མེད་ཞི་བའི་ལྟ་སྤྱོད་ནི་སྤྱིར་བཏང་མིན་པས་ཧ་ལས་དགོས་པ་འདུག་གསུངས་འདུག། རྒྱ་གར་གྱི་ཚོང་དོན་བསྟི་གནས་མུམ་བྷའི་གྲོང་ཁྱེར་དུ་ཉིན་གསུམ་ཡས་མས་རིང་བསྟུད་མར་འཇིགས་སྐུལ་རིང་ལུགས་པའི་གློ་བུར་གྱི་བཙན་རྒོལ་བྱུང་བ་དེའི་ནང་། ཕྱི་རྒྱལ་བ་ཐེ་བའི་མི་171ལ་འཆི་སྐྱོན་དང་300ལྷག་ལ་རྨས་སྐྱོན། དེ་བཞིན་དངོས་པོའི་གཏོར་སྐྱོན་ཆེན་པོ་བྱུང་བའི་ནག་ཉེས་དེ་པ་ཀི་སི་ཐན་གྱི་མིར་ཡོད་ལུགས་རྒྱ་གར་གཞུང་གིས་བརྗོད་ཡོད་པ་དང་། རྡུལ་ཕྲན་མཚོན་ཆ་ཐོགས་པའི་རྒྱལ་ཁབ་དེ་གཉིས་ཀྱི་འབྲེལ་བ་གྱོང་པོའི་གནས་སུ་འཕོས་པའི་སྐབས་དེར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཀོན་ཌ་ལི་ས་རའིས་མཆོག་གཟའ་འཁོར་འདིའི་ནང་རྒྱ་གར་དང་པ་ཀི་སི་ཐན་ལ་ཕེབས་འདུག། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཀོན་ཌ་ལི་ས་རའིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ནས། ཐད་ཀར་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་དང་ཕྱི་སྲིད་བློན་ཆེན་པྲ་ནབ་མུ་ཁར་ཇི་མ་ཟད་དབུ་ཁྲིད་ཆེ་ཁག་དང་མཇལ་འཕྲད་གནང་འདུག། ཐད་ཀར་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་དང་ལྷན་རྒྱས་གསར་འགོད་སྐོང་ཚོགས་ཤིག་གནང་སྐབས། རྒྱ་གར་ལ་ཐུགས་གསོ་ཕུལ་བའི་གསུང་བཤད་ཀྱི་འགོ་སྟོད་དུ་ཁོང་གིས་པ་ཀི་སི་ཐན་ལ་བརྡ་འཕྲིན་ཤུགས་ཆེན་པོ་བཏང་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་རའིས་ཀྱིས་དྲག་སྤྱོད་ཀྱི་བཙན་རྒོལ་དེ་སུའི་ལས་ཀ་ཡིན་མིན་བརྗོད་པར་ད་ལྟ་སྔ་དྲགས་ཡོད་པ་གསུངས་ཏེ། སྣོན་པའི་གསུང་རྒྱུར། ཨལ་ཁ་ཨེ་ད་འཇིགས་སྐུལ་དྲག་སྤྱོད་རུ་ཁག་གི་ཐད་ཀར་ལག་པ་ཡོད་རུང་མེད་རུང་། འཇིགས་སྐུལ་བྱ་སྤྱོད་དེ་ཨལ་ཁ་ཨེ་དས་མཉམ་ཞུགས་བྱས་པའི་རིགས་གསལ་པོ་རེད་འདུག་ཞེས་དང་། ནག་ཉེས་པ་དེ་ཚོར་ཁྲིམས་གཅོད་དགོས་པ་དང་། གཙོ་ཆེ་ཤོས་ནི་བཙན་རྒོལ་དེ་འདྲ་ཡང་བསྐྱར་བྱུང་བ་ལས་འགོག་ཐུབ་པ་བྱ་གལ་ཆེ་གསུངས་འདུག་སྐབས་དེ་དུས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་པྲ་ནབ་མུ་གྷར་ཇི་གིས་གསུངས་རྒྱུར། Government of India is determined to act རྒྱ་གར་གྱི་མངའ་དབང་སྲུང་སྐྱོབ་ཆེད་བློ་ཐག་ཆོད་པའི་ལས་དོན་བྱ་རྒྱུར་རྒྱ་གར་གཞུང་ཆོད་སེམས་བརྟན་པོ་ཡིན་པ་དང་། ང་ཚོའི་སྤྱི་འབངས་རྣམས་ཞི་བའི་ནང་འཚོ་ཐུབ་པའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་ང་ཚོར་ཡོད་པའི་ནུས་པ་གང་ཡོད་འདོན་རྒྱུ་ཡིན། ང་ཚོས་རྒྱུན་རིང་ནས་འཇིགས་སྐུལ་སྒྲིག་ལུགས་པར་འཐབ་རྒོལ་བྱེད་བཞིན་པ་དེར་རྒྱལ་སྤྱིའི་མང་ཚོགས་ཀྱིས་མཉམ་ལས་གནང་རྒྱུར་ང་ཚོས་རེ་བ་བྱེད་ཀྱི་ཡོད། Cooperation in our long-standing struggle. Pakistan needs to act with resolve and urgency and cooperate fully and འགན་དང་ཁུར་འཆང་མཁན་རྒྱལ་ཁབ་ཚོས་ནག་ཉེས་ཅན་རྣམས་ཁྲིམས་ཐོག་བཤེར་ཐུབ་པར་མཉམ་རུབ་མཐུན་འགྱུར་བྱ་བའི་རེ་སྒུག་ཡོད། པ་ཀི་སི་ཐན་སྟེང་དམིགས་བསལ་གྱི་འགན་ཡོད་པས་མཉམ་རུབ་མཐུན་འགྱུར་དེ་མྱུར་པོ་དང་ཆ་ཚང་བ། ཕྱི་གསལ་ནང་གསལ་དགོས་པས་དེ་ནི་ང་ཚོའི་བརྡ་འཕྲིན་ཡིན་ཞེས་གསུངས་ཏེ་རེས་གཟའ་ཕུར་བུའི་ཉིན་པ་ཀི་སི་ཐན་དུ་ཕེབས་འདུག་པ་ཀི་སི་ཐན་དུ་རྒྱལ་ཁབ་དེའི་སྲིད་འཛིན་ཨ་སིབ་ཨ་ལི་ཛར་དཱ་རི་དང་སྲིད་བློན་ཡུ་སོབ་ར་ཛ་གི་ལ་ནི་དང་གཞན་སྤྱི་དམངས་དང་དཔུང་དམག་ཁག་གི་འགོ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་སྟེ། ལྕམ་ཀོན་ཌ་ལི་ཛ་རའིས་ཀྱིས་ཉེ་དུས་རྒྱ་གར་དུ་ཕོག་པའི་འཇིགས་སྐུལ་གྱི་དྲག་སྤྱོད་དེར་པ་ཀི་སི་ཐན་གྱིས་ལན་འདེབས་རྩལ་སྟོབས་ལྡན་པ་འདོན་རྒྱུར་གསུངས་འདུག་རྒྱ་གར་གཞུང་གིས་ད་རེས་ཀྱི་དྲག་སྤྱོད་པ་10འི་ནང་ནས་གཅིག་གསོན་པོར་འཛིན་བཟུང་བྱས་ཡོད་པ་དེ་བརྒྱུད་དེ་གནས་ཚུལ་རྟོགས་ཡོད་ལུགས་བྱས་ན། མུམ་བའི་གྲོང་ཁྱེར་དུ་བྱུང་བའི་འཇིགས་སྐུལ་བྱ་སྤྱོད་དེའི་རྒྱབ་ལ་ལཱཤ་ཀར་ཨི་ཏའི་པ་ཟེར་བའི་པ་ཀི་སི་ཐན་གྱི་ཁྲིམས་ས་ནས་ནག་ཅན་དུ་གསལ་བསྒྲགས་ཐེབས་པའི་རུ་ཁག་གི་ཁོངས་མི་ཛ་ཁི་ཨུར་རེ་མཱན་ལག་ཝི་དང་ཡུ་སུབ་མུ་ཛ་མིལ་གཉིས་ཀྱིས་གློད་གྲོལ་ཡོད་ལུགས་བརྗོད་ཡོད་པ་དང་། ད་རེས་པ་ཀི་སི་ཐན་གྱི་སྲིད་འཛིན་ཨ་སིབ་ཨ་ལི་ཛར་དཱ་རིས་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཀོན་ཌ་ལི་ཛ་རའིས་ལ་པ་ཀི་སི་ཐན་གྱི་རྒྱལ་ཁབ་ནང་མུམ་བའི་གྲོང་ཁྱེར་གྱི་དོན་རྐྱེན་དང་འབྲེལ་བའི་ནག་ཅན་ག་རེ་ཡོད་ན་ཡང་མཐའ་སྤྲོད་གཏོང་རྒྱུའི་འགན་ལེན་ཡོད་པ་རེད་འདུག་ཡང་རྒྱ་གར་གྱིས་པ་ཀི་སི་ཐན་ནང་ཡོད་པའི་ནག་ཅན་20་རྒྱ་གར་ལ་རྩིས་སྤྲད་དགོས་པ་བརྗོད་ཡོད་པ་དེར་པ་ཀི་སི་ཐན་གྱི་སྲིད་འཛིན་དེས་རྩིས་སྤྲད་རྒྱུར་ཁས་ལེན་མ་བྱས་པར། གལ་ཏེ་ཁོང་ཚོའི་སྟེང་ནག་ཅན་ཡིན་པའི་དཔང་རྟགས་ཡོད་ན་པ་ཀི་སི་ཐན་གྱི་རྒྱལ་ཁབ་ནང་ཁྲིམས་བཤེར་བྱ་རྒྱུ་བརྗོད་ཡོད་པ་རེད་འདུག་ཨ་མི་རི་ཀས་པ་ཀི་སི་ཐན་དུ་མུམ་བའི་དུ་བྱུང་བའི་འཇིགས་སྐུལ་བྱ་སྤྱོད་མཐའ་སྤྲོད་ཡོང་བ་བྱ་རྒྱུའི་ཆེད་དུ་ཨ་རིའི་སྤྱི་ཁྱབ་དམག་སྤྱིའི་ཚོགས་གཙོ་མའིག་མུ་ལན་ཡང་གཟའ་འཁོར་འདིའི་ནང་པ་ཀི་སི་ཐན་དུ་བཏང་ཡོད་པ་རེད་འདུག་སྤྱི་ལོ་2006་ལོར་འགོ་ཚུགས་ཡོད་པའི་ཐའི་ལེན་གྱི་ནང་སྲིད་དཀའ་རྙོག་ནང་། ཐའི་ལེན་གྱི་སྲིད་བློན་སོམ་ཆ་ཝང་ས་ཝད་གོ་གནས་ནས་ཕྱིར་འཐེན་བྱེད་དགོས་པ་སོགས་ཀྱི་མི་མང་གི་ངོ་རྒོལ་དེ་ཟླ་བ་དྲུག་ཙམ་རིང་བསྟུད་མར་བྱུང་བའི་རྗེས། གཟའ་འཁོར་འདིའི་ནང་རྒྱལ་ཁབ་ཀྱི་བཅའ་ཁྲིམས་ཁྲིམས་ཁང་གིས་མི་མང་གི་རེ་བ་བསྐངས་ཏེ་ངོ་རྒོལ་དེ་མཇུག་བསྒྲིལ་ཡོད་པ་རེད་འདུག་དེའི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཉེ་ལམ་ཟླ་བ་དྲུག་ཙམ་རིང་ཐའི་ལེན་ནང་ཕྱོགས་འགལ་ཚོགས་མི་ཚོས་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་བའི་རྐྱེན་གྱིས་རྒྱལ་ནང་གི་སྲིད་དོན་གནས་སྟངས་ཛ་དྲག་ཞིག་ཏུ་གྱུར་བའི་རྗེས་སུ། རེས་གཟའ་མིག་དམར་ཉིན་རྒྱལ་ཡོངས་རྩ་ཁྲིམས་ཁྲིམས་ཁང་ནས་སྐུ་ཞབས་སོམ་ཆའི་ཝང་ས་ཝད་ལགས་སྲིད་བློན་གྱི་གོ་གནས་ནས་གནས་དབྱུང་བཏང་པ་སོགས་ཀྱི་དོན་རྐྱེན་ལ་བརྟེན་ནས། ཕྱོགས་འགལ་མི་དམངས་དམངས་གཙོ་མཐུན་ཚོགས་ཀྱི་ཚོགས་མི་ཚོས་ངོ་རྒོལ་ལས་འགུལ་ཁག་མཚམས་འཇོག་བྱས་ཏེ། རྒྱལ་སྤྱིའི་གནམ་ཐང་སུ་ཝར་ན་བྷུ་མི་དང་། རྒྱལ་ནང་གི་གནམ་ཐང་ཌོན་མོང་གཉིས་ཀྱི་ནང་ཡོད་ངོ་རྒོལ་བ་ཚོས་སོ་སོའི་མེ་ལྕེ་དང་གུར་ལ་སོགས་པའི་ཅ་དངོས་ཁག་བསྡུ་གསོག་བརྒྱབ་སྟེ། གནམ་ཐང་ནས་ཕྱིར་འཐེན་བྱས་ཡོད་པ་རེད། དེ་བཞིན་སྐུ་ཞབས་སོམ་ཆའི་ཝང་ས་ཝད་ཡིས་རྩ་ཁྲིམས་ཁྲིམས་ཁང་གི་ཐག་གཅོད་ལ་བརྩི་བཀུར་དང་ལེན་ཐོག་ཉི་མ་དེ་རིང་ནས་བཟུང་རང་ཉིད་མི་དམངས་དཀྱུས་མ་ཞིག་ལ་ངོས་འཛིན་གནང་གི་ཡོད་གསུངས་བཞག་ཐའི་ལེན་གྱི་ཕྱོགས་འགལ་མི་དམངས་མཐུན་ཚོགས་ནས་གཟའ་འཁོར་གཅིག་ཙམ་རིང་གནད་ཡོད་གནམ་ཐང་གཉིས་བཀག་ནས་ངོ་རྒོལ་ལས་འགུལ་སྤེལ་བ་ཁག་མཇུག་སྒྲིལ་བྱུང་བའི་རྗེས་སུ། རེས་གཟའ་ལྷག་པའི་ཉིན་ཁུལ་དེར་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་འགྲུལ་པ་མི་གྲངས་འབུམ་3་ཙམ་ཞིག་གང་འགྲོ་འདི་འགྲོ་མེད་པར་ལུས་ཡོད་པ་དེ་དག་རང་ཡུལ་དུ་ཕྱིར་ལོག་ཐུབ་རྒྱུའི་རེ་བ་དང་དགའ་ཚོར་ཆེན་པོ་བྱུང་ཡོད་འདུག་དེ་ཡང་དབྱིན་ཡུལ་ནས་ཡིན་པའི་ཡུལ་སྐོར་བ་ཞིག་ལ་བསྐྱར་དུ་ཐའི་ལེན་ནང་ཡོང་རྒྱུའི་འདུན་པ་ཨེ་ཡོད་ཞེས་དྲིས་པའི་ལན་དུ། I've been here five times. I love the ངོས་རང་དེ་གར་ཐེངས་མ་ལྔ་ཙམ་ཡོང་མྱོང་ཡོད། ཡིན་ན་ཡང་ད་ལན་གྱི་ཉམས་མྱོང་གི་ཐོག་